ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཨང་ཀི་དང་པོ་སླེབས་འདུག་ཨ། ཁྱེད་ཅག་ངེར། ཨ་ནི་ཁ་སང་འགྲོ་ཡིན་ན་མི་མང་ཧང་སང་ཡ་མང་པོ་སླེབས་ཤག་ར། ད་དེ་རིང་གཟའ་ཉི་མ་ཡིན་དུས་འདི་ལས་མང་སླེབས་ཀྱི་རེད་ཟེར་ར། ཨོ་ཀེ། ད་ངས་ད་ལྟ་འདི་བཙོག་པ་ད་མདང་དགོང་ང་ཚོ་བེད་ཐང་ཆད་ཤག་ག་ཅིག་ནས་སྤུ་གུ་ཧང་སང་ཡ་མང་པོ་སླེབས་ས། ཉི་མ་དང་པོ་དེ་ང་ཚོ་སྤུ་གུ་ཞེ་དྲག་ཡོད་མ་རེད། སྤུ་གུ་12། ཨ་ནི་15ལ་འགྲོ་བར་ད་གསུམ་སི་ཡ་ལེ་མ་འགྲོ་ལེ་འགྲོ་བྱས་ཅོ། དེ་འདྲ་འགྲོ་བྱས་ད་ཁ་སང་འགྲོ་ཡིན་བྱས་ད། གྲངས་ཀ་འགྲོ་ད་ཙེ་ར་མ་སི་ར། But it's too much. ཨ་ནི་ད་རིང་འགྲོ་ཡིན་ན་ཞུ་ལིག་རེད་བསམ་གི་འདུག་ར། ཨ་ནི་ང་ཚོ་ཐང་ཆད་ནས་ལོག་འགྲོ་ཡིན་པ། ནམ་རྒྱུན་ང་ཚོ་གཙང་མ་བཟོས་འགྲོ་གི་ཡ། ད་དེ་རིང་ང་ངས་སླེབས་པ་རྐང་དེ་གཙང་མ་བཟོས་བ་ར། ད་དེ་གད་སྙིགས་སིབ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 ་ད་དེ་གཙང་མ་བཟོས། གཞན་པ་ད་རྩེད་མོ་རྩེ་གང་ཚ་དག་ཚར། ཨ་ནི་ཨ་མ་ལགས་ཁ་ཤས་ཀྱིས་རྔན་པ་ཟ་ཡ་དཔེ་མང་པོ་སྤྲད་ཟེར་ར་སྙིང་རྗེ། ཨ་ནི་ངས་དུས་ཚོད་ལ་སྤུ་གུ་ངུ་ཡ་སི་ཊར་ཊི་བྱེད་པ་དང་སྤུ་གུ་ཚང་མ་ལ་རྔན་པ་སྤྲད། གེམ་འགྲོ་རྩེ། རྩེད་མོ་ར་རྩེ་བྱེད་ན་སྤུ་གུ་དེ་ཚོ་དཔེ་དགའ་བོ་བྱེད་འདུག་ཨ་ཡ། རི་མོ་བྲིས་ངས་རི་མོ་བྲིས། གེམ་རྩེ་ངས་གེམ་རྩེ། ཨ་ནི་དེ་མཉམ་དུ་པ་ལ་སི་པོ་ཡིན་ཊི་ག་རེ་འདུག་ལབ་ན། ཕ་མ་ཁ་ཤས་ཀྱིས་སྤུ་གུ་ལོ་11་12འགྲོ་གི་ཡིན་དེ་ང་ཚོ་མཉམ་དུ་བཏང་གི་འདུག་ར། འདི་ནང་ལོགས་ལ། ད་ང་ཚོ་གི་མིང་དང་ཐོ་མེད་སྐྱོ་ཡོད་འདི་ནང་བཏང་གི་འདུག་ར། ཨེ་འདྲ་རེད་ཤག་ཨེ་འདྲ་པ་ལ་སི་པོ་ཡིན་ཊི། ཁོང་ཚོ་གི་ཧང་སང་ཡ་ཡག་པོ་རོགས་པ་བྱེད་འདུག་ཁོ་རང་ཚོ་མཉམ་དུ་སྤུ་གུ་བཞི་ལྔ་ཅིག་ཁྱེད་ཁོ་རང་ཚོ་རྩེད་མོ་རྩེ་བྱས་བྱོས། ཡ་ཡག་པོ་འདུག་ར། ཚང་མ་ལོ་ལ་ཨ་ནི་རོགས་པ་བྱེད་བསྡད་མཁན་མི་མང་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ཕ་མ་དེ་ཚོ་གིས་ང་ཚོ་ག་ལ་འགན་ད་སྤྲད་རེད་རོ། ཡིད་ཆེས་བྱེད་མཁན་དེ་ཚོ་ཕ་མ་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་as a mother ལབ་ཇོ། ཨ་ནི་as a ད་ག་ལ་སློབ་སྦྱོང་ཅིག་བྱེད་ཡོད་རེད། སྤུ་གུ་ག་ཅིག་ད་དེ་བེད་སྤྱོད་བཏང་ས་ཅིག་ལོག་པ་ལ་མ་བཏང་བ་བྱེད། ཏག་ཏག་བཏང་ས་མ་ནོར་བ་ཅིག་ལ་བཏང་དུས་སོ་སོ་ལ་ཡི་པ་རའུ་ཌི་ཕིལ་འདྲ་བོ་བྱེད་ཀྱི་འདུག་ར། འདི་ལུང་པ་གི་སློབ་སྦྱོང་ཅིག་བྱེད་ཡོད་དུས་འདི་ལ་བེད་སྤྱོད་ཅིག་བཏང་ན། འདུག་ཨ་ཡ། ད་དེ་རིང་གི་ཁ་སང་གི་བརྙན་ཐུང་བླུགས་ཡིན། འདི་ངེད་ཀྱི་བརྙན་ཐུང་བླུགས་ཡིན་ར། མི་མང་ཅིག་ཨ་ཅག་གི་བརྙན་ཐུང་དེ་དཔེ་མགྱོགས་པོ་མགྱོགས་པོ་རྫོགས་འགྲོ་གི་འདུག་ལབ་འདུག་ར། མགྱོགས་པོ་མགྱོགས་པོ་རྫོགས་རྒྱུ་རང་རེད། ག་ཅི་ལབ་ན། ཨ་ཅག is here. གུར་འདི་ནང་ལོགས་ལ་ཡོད་རེད། ཨ་ནི་སྤུ་གུ་དེ་ཚོ་ཕྱི་ལོགས་ལ་འགྲོ་གི་མེད་ར། ཨ་ནི་ང་ཕྱི་ལོགས་འགྲིག་མེད། ང་གཅིག་འགྲོ་ན་ངའི་སྤུ་གུ་15ཁྱེར་འགྲོ་ན་ར། ཨ་ནི་དེ་ལ་སྤུ་གུ་བརྡབ་གསིག་རྒྱག་འགྲོ་གི་འདུག་ང་ཚོ་རོགས་པ་བྱེད་མཁན་ཁ་སང་ཧང་སང་མང་པོ་སླེབས་སོང་། ད་ཨ་ཅག་ཡིན་དེ་ཁ་ཤས་ཅིག་སླེབས་སོང་། བུ་མོ་དེ་ཚོ་ར་ལོ་ཆུང་ང་ལས་ད་ཆུང་བ་རེད་ཅིག་ཚང་མ་སླེབས་སོང་ར། ཐུགས་རྗེ་ཆེ་རོ། ཕྱི་ལོགས་ལ་བི་ཌི་ཡོ་འདྲ་བོ་རྒྱག་ཡ་མི་འདུག་གལ་སྲིད་ཁྱོད་རང་ཚོ་ཕྱི་ལོགས་ཀྱི་གུ་རུ་འབུམ་ཚོགས་ཀྱི་བི་ཌི་ཡོ་འདྲ་བོ་ལྟ་ཡ་ཡིན་ན། འདི་ངའི་ཚེ་ཕུན་ཝི་ལོག་ར། ང་རང་ཚོ་པེ་རིས་ཀྱི་ར། ང་རང་ཚོ་གུ་རུ་འབུམ་ཚོགས་ཀྱི་ཝི་ལོག་ཚང་མ་ཁོ་བཟོ་དགོས་རེད། ཨ་ནི་ངས་དེ་བཞག་དགོས་ར། ཁྱོད་རང་ཚོ་ད་ད་རིང་གི་ཉིན་མོ་འདི་ག་འདྲས་བྱས་ནས་རྫོགས་ཀྱི་འདུག་ཨ་ནི་ངས་ཁྱོད་རང་ཚོ་ད་སྟོང་པ་སྟོང་རྐྱང་འདུག་དེ་ད་དེ་སྟོང་པ་སྟོང་རྐྱང་འདུག་ག་འདྲས་གང་གི་འདུག་ད། ཡ་ཡ། ཨ་ནི་ཚང་མ་ལོ་མཛད་ཆོག་པ་བྱས། ཨ་ནི་ཡ་ཧང་གཅིག་ལས། སྤུ་གུ་ཁ་ཤས་དེ་ངུ་འཛིང་འགྲོ་ཆིག་ཏོ། It's normal, मेरी बहनों, मेरी बहनों, इसके लिए गुस्सा ना करें. ང་ཚོ་གི་གཅིག་གིས་གཅིག་ལ་ག་རེ་ལབ་པ་རེད། ད་ང་རང་ཚོ་as a ནང་པ་ལབ་ཡ་ཅིག་ང་རང་ཚོ་བོད་པ་ཅིག་ཡིན་ས་པའི་རྗེས་ལ་ང་ཚོ་དགོངས་དག་ལབ་ཡ་ཅིག་འདུག་འོ་དེ་སྒྲིག་གཞི་དེ་སྤུ་གུ་ལ་སྤྲད་དཔེ་གལ་ཆེན་པོ་རེད་ཤག་སྤུ་གུ་མང་ཆེ་དེ་ལ་དཔེ་ཡག་པོ་འདུག་ར། ཨ་ནི་དགོངས་དག་འདྲ་བོ་ལབ་ཀྱི་འདུག་ར། སྙིང་རྗེ། ད་ང་ད་རུ་ངར་པོ་ཡོད་ར། ངེད་ཀྱིས་ཅིག་ངར་འདུག་གི་འདུག་སྤུ་གུ་རང་བཞིན་པའི་དགོངས་དག་ད་ལབ་ཀྱི་འདུག་ད། But still འདི་ལུང་པ་ལ་ཡང་ངར་ནི་འགྲོ་གི་མི་འདུག་བྱམས་པོ་ཐོན་འགྲོ་གི་འདུག So that's why ཨ་ནི་ཏིས་ཏིས་ཁ་ཆ་སྣ་ཆ་ཡོང་གི་ར། ཕ་མ་དེ་ཚོ་གཅིག་གིས་གཅིག་ལ་ར་མིག་ལོག་དང་ངར་སྐད་དེ་མ་ཟ་རོགས་བྱེད་ར། ང་ཚོ་དེ་བསོད་ནམས་བསགས་ག་སླེབས་འདུག་ང་རང་ཚོ་དེ་གུ་རུ་འབུམ་ཚོགས་ལ་ཆོས་བྱེད་ག་སླེབས་འདུག་ཨ་ནི་གཅིག་གིས་གཅིག་ལ་ད་དགྲ་ཤ་འདྲ་བོ་གཅིག་ཡོད་ཧ་ལམ་མ་སུ་རྒྱ་མི་འདྲ་བོ་གཅིག་བྱས་བྱས་ཨེ་འདྲ་མ་བྱེད་རོགས་བྱེད་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྟོན་ཆོག་པ་བྱས་མ་རེད། ཡ། ད་རོགས་པ་གཉིས་སླེབས་སོང་ད། རྣམ་རྒྱལ་དང་། མིང་ག་རེ། མིང་ག་རེ། རྣམ་རྒྱལ་དང་བྱང་ཆུབ་རོགས་པ་སླེབས་སོང་། འདི་ཕོ་གསར་ཁ་ཤས་ཀྱིས་འདི་གུར་གྱི་ཤ་ཊར་འདི་སྤེ་ར་བྱེད། ད་ངའི་རོགས་པ་དེ་ཚོ་སླེབས་མི་འདུག་ར། ད་གཙང་མ་ཆུང་ཆུང་ཅིག་ཚར། ཁོང་ཚོ་གཉིས་མེད་ན་ད་ང་གཙང་མ་འུར་ཆགས་མི་འདུག་འདི་ཨེ་རི་ཡ་འདི་ཁོང་ཚོ་ཆེད་དུ་བྱས་ར། ཨ་ནི་ང་རང་ལ་ཨེ་རི་ཡ་ཅིག་བཟོས་པ་དེ། འདི་ཨེ་རི་ཡ་འདི་ངེད་ཀྱི་ཕྲུ་གུ་དེ་ཚོ་མགོ་སྐོར་བཏང་ས་ཡོད་ར། གེམ་རྩེ་ས་རྩེད་མོ་རྩེ་ས། ང་རང་ཆེད་དུ་སི་པེ་ཤ་ལི་ང་རང་མ་བཟོས་ན་ར། རག་ས་མ་རེད། དཀྲུག་པ་ཤོར་འགྲོ་གི་འདུག་དེ་གི་མར་སྤུ་གུ་ཆུང་ཆུང་རྩེད་མོ་ས་ལ་རྩེད་མོ་རྩེ་འོ་ད། ས་ལ་རྩེད་མོ་རྩེ་ཡར་རྒྱུག་མར་རྒྱུག་བྱེད་ས་ཅིག་དགོས་ད། འདི་རྒྱུག་ས་བཞག་ཡིན་པ་ང་རང་ལ། Let's go. ཨོ་ད་ང་ཚོ་དེ་བླ་མ་ཕེབས་གོ་ར། དེ་ང་ཚོ་སྤུ་གུ་དེ་ཚོ་ག་འདྲ་ཉམས་ཉམས་ཨ་ཅག་མ་འགྲོ། ཐེབས་ཡང་། དེ་ལག་པ་སྐྱབས་སུ་མཆི་དེ། སྐྱབས་སུ་མཆི། Very good. དེ། ཡ་ཡ་ཨེ་འདི་རེད། ཨེ་འདི་རེད་ཀྱེ་མ་རབས་རེད། ལི་གི་རེད་ལི་གི་རེད་ཨ་མ་ལི་གི་རེད། ཨེ་འདི་བྱེད་ཡ་ཡོད་མ་མ་རབས་བྱེད་ཡ་ཡོད་མ་རེད་ད། སྤུན་ཟླ་གཅིག་གཅིག་ལ་མ་རབས་བྱེད་ཡ་ཡོད་མ་རེད་ད། ཚང་མ་ཝའོ་དེ་སི་ཡོད་ཡག་པོ་ཟ་ཤི་ཝའོ། སྤུ་གུ་གཙང་མ་གཅིག་ལས་གཅིག་ཡག་ག་འདུག་ཝའོ། མིང་ག་རེ་ཡིན་ཡ། མ་དེ་མ་དེ། མིང་ག་རེ། མིང་ལ་མིང་། ངས་བ་ལང་ལ་ཟ་མ་དེ་ལ་ཟ། ཆོས་མ་གྲོལ་སྔོན་ནས་ཁ་ལག་ལེན་བྱེད་མཁན་དེ་ཚོ་ག་དུ་དེ་ལྟ་ཡིན་ད། དེ། ཆོས་གྲོལ་ཡོད་མ་རེད་ད། ཁ་ལག་གི་ལན་དང་པོ། དེ། གཞན་དུས་སྐྱོད་དེར་ད་ནང་ལོགས་ལ། དེ་ཁོང་ཚོ་དྲིས་ལ། ཁ་ལག་གི་ལན། ནང་ལོགས་གཞན་དུས་སྐྱོད་དེར་ད་ལ། དེ་རེད་ལན་ཅེ་ལེན་ང་ཚོ་བོད་པ་ག་ཞིག་ཡ། ད་རྔན་པ་ཅི་ཡོད་ད་དེ་ཚོ་ལ། Welcome to Jungle Land. Welcome to jungle. After long time, Momo Tibet ལ་སླེབས་ཡིན་པ། ག་ལ་སྨྱོན་པ་འགྲོ་ཟ་ག་ལེ། After long time རེད་ད། ད་དེ་བྱ་ཤ་རེད་དེ། ད་དེ་འདི་རེད། ཤ་མེད་ཤ་མེད། ཨོ་འཚང་ཁ་ཡོད་འདུག་ད་དབྱིན་ཇི་ཅན་ཅག་ད་ང་ཚོ་བོད་པ་དེ་ཚོ་སླེབས་པ་ད་དབྱིན་ཇི་དེ་ཚོ་སྨྱོན་པ་འགྲོ་ཟ་ག་ལེ་ཟེར་ད། ཝའོ་ཝའོ། མོག་མོག་ཡོད་ཡོད་ཞིམ་པོ་འདུག་ཡོད་ཡོད་ཞིམ་པོ་འདུག་མོག་མོག་ཧང་སང་ཞིམ་པོ་འདུག་ཡོད་ཡག་པོ་འདུག་སུབ་ཞིམ་པོ་ཅིག་འདུག་ཅི་ཀན་རྐང་གཅིག་ཟོས་འདུག་ཡོད་ཡོད་ཞིམ་པོ་བྱུང་སོང་། ཡ་ཟ་རེད་ལེ། ཡོད་ཡོད་ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་འདུག་ཡ་དེ་ད་རྫོགས་སུ་སྨྱོན་པ་འགྲོ་ཟེར། ད་ཚང་མ་ལག་པས་ཟ་འདུག་ད་ང་ཚོ་དབྱིན་ཇི་འདིར་ལྟ་དེ།